དེ་ཇ་ཞིམ་པོ་བཟོས་ཡོད། བྲོ་བ་ཞིག་ལྟོས་དང་། ད་ཡམ་འདི་ང་ཁ་ལག་ག་རེ་ཟས་ན་ཡང་བྲོ་གང་ཅི་མི་འདུག་ཡམ་འདི་ང་མདང་དགོང་དང་མཚན་གང་གཉིད་མེད། སྣ་ཁུང་ན། མགོ་ན། མགོ་སྒུར་ཡུལ་གོ། ད་མོ་ཊ་བཏང་ཅིག་ལས་ཀ་འགྲོ་དུས་ལས་ཨ་རོ་གོར་གང་ཅི་གཏིང་མི་འདུག་རང་ང་ཟེར་ནས་མ་ལབ་བྱས། ང་རང་ཚོའི་ནང་ཆིང་པི་བླུགས་ཡོད་རུང་། དེ་རང་གི་ཡང་ནི་དྲན་ཤེས་ཡག་པོ་ཞིག་བསྐུལ་སོང་། ཆིང་པི་ཐང་གི་ཐོན་རྫས་ཆིང་པི་ལུགས་ནི། རྒྱལ་ཁབ་ཀྱི་ཆེད་དབང་ལག་ཁྱེར་ཡོད་པའི་ཐོན་རྫས་ཤིག་ཡིན་ཞིང་། རྩི་ཤིང་གི་ཉིང་ཁུ་ལས་གྲུབ་པའི་སྨན་ཆུ་དེ་སྔོན་ཐོན་གྱི་རླངས་འགྱུར་ལག་རྩལ་སྤྱད་ཡོད་པས། སྨན་དོ་སྙོམས་དང་ཞིབ་ཚགས་པའི་སྒོ་ནས་སྣ་ཁུང་གི་རྩ་བར་ཕན་ནུས་ཐུབ་པས། སྨན་གྱི་ཕན་ནུས་འཕེལ་ཏེ་ཡ་མའི་གཉན་ཚད་གང་མགྱོགས་དྲག་སྐྱེད་ཐུབ། ཡ་མས་རྐྱེན་པས་སྣ་འགག་པ་དང་། སྣ་ཆུ་བཞུར་བ། དྲི་ཚོར་ཉམས་པ། མགོ་ན་བ། མགོ་ཡུ་འཁོར་བ་སོགས་ཀྱི་ནད་རྟགས་ལ་དམིགས་བསལ་གྱི་ཕན་ནུས་ལྡན་ཡོད། ཁ་པར་ཨང་གྲངས་6399963། ས་གནས་ལྷ་ས་ཉང་བྲན་ལམ་ཧྥུ་ཁང་སྨན་ཁང་གི་ནད་སྡོད་པུའུ་གསར་པའི་ཁ་སྤྲོད་ཆིང་པི་ཐང་སྣ་ཉལ་བདེ་ཐང་བསྟི་གནས།